ཐ་མལ་སྤྱོད་ལྡན་གྱི་འབབ་པའི་ཡོངས་ཤེས་ནི་ལྡོག་འགྲོ་གི་རེད་ཟེར་ཡོད་རེད་བ། ད་དེ་འགྲིག་པ་བྱེད་ཟེར་བ་རེད། ད་ཁམས་གོང་མའི་གི་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་དེ་ལྡན་པའི་ཕྱིར། དེ་ཡང་ད་གསལ་དུ་ཐོབ་པའི་ཕྱིར། ཟེར་ན་ལན་ག་རེ་རྒྱབ། ད་གིན་ང་ཚོ་ཆོས་ཅན་གཙོ་བོ་འདི་ག་ལ་ཟེར། ཡང་སྒོམ་པའི་ལམ་ལ་གནས་པ་ཁ་ཅིག་ནི་ལབ་པ་རེད་བ། འདི་ཡོངས་ཤེས་གཅིག་གམ་སྟེ། འཕགས་པ་ཐོག་མར་འཇིག་རྟེན་པའི་ལམ་གྱིས། ད་ཐོག་མར་ཟེར་དུས་ཡ་གི་ཆ་འདྲེན་མངོན་སུམ་ལབ་དགོས་རེད་བ། མཐོང་ལམ་རྒྱང་རིང་ཟེར་བ་རེད། འཇིག་རྟེན་པའི་ལམ་གྱིས་འདོད་པ་ལ་འདོད་དང་བྲལ་བར་བྱས་ཏེ། རེད་བ། ཨ་ནི་ཕྱིས་ངེས་པ་ལ་འཇུག་པའང་། ཐོག་མར་མཐོང་ལམ་ཐོབ་ནས། ཕྱིས་འདོད་པ་འདོད་ཆགས་དང་བྲལ་བར་བྱེད་པའི་འཕགས་པ་ཕྱིར་མི་འོང་ཡིན་ཀྱང་རུང་སྟེ་ཟེར་རེད། ཆོས་ཅན་གཉིས་འདུག་བ། ཆ་འདྲེན་མངོན་སུམ་གྱི་གཅིག་བྱས། ད་མཐོང་ལམ་ཐོབ་ནས་ག་ལ་སོང་། འདོད་པ་འདོད་ཆགས་དང་བྲལ་བར་བྱེད་པའི་ད་གིན་ང་ཚོ་ཕྱིར་འོང་དེ་ཡ། འབྲས་བུ་རིམ་གྱིས་པའི་ཕྱིར་འོང་དེ། ཨ་ནི་ཕྱིར་མི་འོང་འབྲས་བུ་ཐོབ་ནས་རེད་པས། འོ་གཅིག་པ་རེད་འདུག་འབྲས་བུ་རིམ་གྱིས་པའི་ཕྱིར་འོང་དེ་ཡང་ཕྱིར་མི་འོང་འབྲས་བུ་ཐོབ་ནས་དེ་གཅིག་བྱས། ཆ་འདྲེན་མངོན་སུམ་གྱི་ཕྱིར་མི་འོང་འབྲས་བུ་ཐོབ་ནས་ཀྱི་གཉིས་ཆོས་ཅན་བཙུགས་སོང་། དེ་དུས་ག་ལ་ག་ལ་སོང་། འོ། ཡོངས་ཤེས། ཐ་མལ་སྤྱོད་ལྡན་གྱི་འབབ་ཡོངས་ཤེས་གཅིག་པུ་དང་ལྡན་པ་རེད་ས་རེད། ཆོས་ཅན་གཉིས་འདུག་བ། ཆོས་ཅན་གཉིས། གཅིག་གམ་ཟེར་ཡ་དེ་ག་ཆོས་ཅན་གཉིས། རེད་བ། དེ་གཉིས་ཀ་ལ་ག་རེ་རེད། ཐ་མལ་སྤྱོད་ལྡན་གྱི་འབབ་ཡོངས་ཤེས་གཅིག་པུ་དང་ལྡན་པའི་ཕྱིར། ད་ང་ཚོ་དེ་བསམ་བཏང་ཡ་འདུག་བ། འབྲས་བུ་རིམ་གྱིས་པའི་ཕྱིར་འོང་དེ་ཕྱིར་མི་འོང་འབྲས་བུ་ཐོབ་འགྲོ་དེ། ཁོ་ཡོངས་ཤེས་དང་པོ་གྲུབ་སྟེ་གཏོང་འགྲོ་དེ་འགྲིག་གི་འདུག་བ། ཁོ་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་དེ་ཡང་ཁམས་གོང་མའི་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་ཁོ་ཐོབ་བསྡད་ཡོད་རེད་བ། དེ་ཁོ་གཏོང་འགྲིག་པ་བྱེད། ཁམས་འདོད་ཆགས་བྲལ་བ་ནི་འབྲས་བུ་ཐོབ་པ་རེད་བ། ར་ཕྱིར་མི་འོང་འབྲས་བུ་གསར་ཐོབ་པ་ལབ་ཡ་དེ་རེད་བས། དེ་ཡང་འབྲས་བུ་གསར་ཐོབ་ཀྱི་བསམ་བཏང་དགོས་ཡོད། ད་ཆ་འདྲེན་མངོན་སུམ་གྱི་ཕྱིར་མི་འོང་དེ། ཞུགས་པ་དེ་ཡང་ཕྱིར་མི་འོང་འབྲས་བུ་ཐོབ་འགྲོ་དུས། ཨ་ནི་ག་རེ་རེད། བྱས་ཙང་དང་པོ་ལྔ་པོ་དེ་སྟོང་པ་རེད་བ། ད་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་དེ་གསར་དུ་ཐོབ་པའི་ཐོབ་ན་དེ་ལྡན་པར་ཐལ། ཐོབ་ལ་མ་ལབ་ན་འགྲིག་གི་མི་འདུག་བ། ཐོབ་རེད་བ། ཐོབ་ན་ལྡན་པར་ཐལ་གཏོང་བ། ལྡན། ཡོངས་ཤེས་གཉིས་དང་ལྡན་པར་ཐལ་ཟེར་ན་ཅིའི་ཕྱིར་ཟེར་ཡ་རེད་མི་འདུག་གཉིས་ལྡན་ཡོད་མ་ཁོ་གཉིས་བསྡོམས་ཚར་རེད་ལབ་ཡ་དེར་ད། ཐ་མལ་སྤྱོད་ལྡན་གྱི་འབབ་པའི་ཡོངས་ཤེས་དང་། གོང་མའི་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་གཉིས་པོ་བསྡོམས་ཚར་རེད། བསྡོམས་ཏེ། ད་ད་གིན་ལབ་པ་ནི་ཐོབ་པ་གཅིག་ཏུ་སོང་ཚར་རེད། དེ་ཨ་རེད། ཐོབ་པ་གཅིག་ཏུ་སོང་། ཐོབ་པ་ལོགས་ཀ་ཡོད་རེད་པས་ཟེར་ན། ཐོབ་པ་ལོགས་ཀ་ཡོད་མ། ཐོབ་པ་གཅིག་ཏུ་སོང་ཚར་རེད། ད་དེ་རེད་མ་སོང་། ཐོབ་པ་གཅིག་རྙེད་པ་ལྟ་བུའི་ལོགས་ཀ་ཡོད་མ་རེད། རེད་བ། ཇི་སྟེ་སྤངས་པ་མ་མཐོང་བར་ཐལ་ཟེར་ན། ད་ཅི་ཆེད་དུ་ཐོབ་པ་རེད་བ། སྤྱི་སྤངས་སྤངས་པ་ཡང་བསྡོམས་པ་རེད། ཡོངས་ཤེས་ཡང་བསྡོམས་པ་རེད། སྤངས་པ་བསྡོམས་ཏེ། ཐོབ་པ་གཉིས་ཅི་ཆེད་ཐོབ་པ་རེད་བ། ད་ཐོབ་པ་གཉིས་ཟེར་དགོས་རེད་བས། ད་ཐོབ་པ་གཉིས་ལོགས་ཀ་ཡོད་མ་རེད། ཡིན་ནའི་ད་ཁོ་གདུལ་བྱ་ཞིག་ནི་ལོགས་ཀ་ཡོད་དེ་རེད་བ། འོ་ན་ད་སི་དེ་གཏོང་བསྡད་གི་རེད། ད་འོ་ད་གཉིས་ཀ་ཐོབ། དེ་གཉིས་ཡོད་བ་དང་ལོགས་ཀ་ཡོད་བ་རེད་ཟེར་ན་ཅིའི་ཕྱིར་མེད་དེ། བསྡོམས་ཚར་ཡི་ཕྱིར། འདུན་པ་གཅིག་པུ་དང་ལྡན་པ་ལབ་གི་འདུག་བ། ད་གཟུགས་དང་ག་རེ་ཟེར་ད་རེས་མ་ཀློག་བཞིན་འགྲིག་གི་རེད། གཟུགས་ལས་འདོད་ཆགས་དང་བྲལ་བ་ལས་ཉམས་ན་ཟེར། དེ་གཉིས་དང་ལྡན་ད་གི་དེ་རེད་བ། གཟུགས་ལས་འདོད་ཆགས་དང་བྲལ་བ་ཉམས་སོང་ན་ག་རེ། ཐ་མལ་སྤྱོད་ལྡན་གྱི་འབབ་པའི་ཡོངས་ཤེས་གཅིག་པུ་དང་ལྡན་པ་ཡང་ཡང་དེ་ཆགས་འགྲོ་གི་རེད་བ། འདུག་སེ། སྒོམ་ལམ་ལ་གནས་པ་ཡང་ན་ཟེར། གཉིས་དང་ད་ད་གི་གཅིག་གམ་ཡང་ན་གཉིས་དང་ངོ་ཟེར་ཡ་དེ་གི་ད་དེ་རེད། སྒོམ་ལམ་ལ་གནས་པ་ཡང་ན་གཉིས་དང་ངོ་དེ་རེད་པས། གཟུགས་ཀྱི་འདོད་ཆགས་དང་བྲལ་བའི་འཕགས་པ། ཕྱིར་མི་འོང་དེ་ཉིད་གཟུགས་ཀྱི་འདོད་ཆགས་དང་བྲལ་བ་ཐོབ་པ་དང་། གཟུགས་མེད་ཀྱི་ག་ལ་ཟེར་ཡ། ད་ལྟ་ཤོག་གུ་དེ་ཚོ་མ་ཀློག་ཡ་རེ་ཞུ་གི། ངས་ད་ཤོག་གུ་ཕྱེད་ཀ་མ་གཏོགས་མེད་དྲན་གི་རེད་མི་འདུག་གཟུགས་མེད་པའི་ཉོན་མོངས་པའི་དགྲ་བཅོམ་པའི་ཉམས་ན་བདུན་པ་དང་བརྒྱད་པ་གཉིས་དང་ལྡན་ནོ། དེ་འགྲིག་པ་བྱེད་ཡ། ད་གལ་ཏེ། གཟུགས་ཀྱི་འདོད་ཆགས་དང་མ་བྲལ་བའི་ཕྱིར་མི་འོང་། དེ་ཡོད་རེད་བ། ཆ་འདྲེན་མངོན་སུམ་བྱས་ནས་ཡོད་རེད་ལ། ཨ་ནི་འབྲས་བུ་རིམ་གྱིས་པའི་ཕྱིར་འོང་དེ་གི་ཐ་མལ་སྤྱོད་ལྡན་ལྔ་སྤངས་འགྲོ་དུས། ཕྱིར་མི་འོང་འབྲས་བུ་ཐོབ་ནས་དེ་ཁོ་གཟུགས་ཀྱི་འདོད་ཆགས་དང་བྲལ་བའི་ཁྱབ་པ་ཡོད་མ་རེད་བ། ལ་དེ་ནི་ཐ་མལ་སྤྱོད་ལྡན་ལྔ་སྤངས་པའི་ཡོངས་ཤེས་ཐོབ་ན་གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་ཐོབ་པའི་ཁྱབ་ཀྱི་མ་རེད་བ། དེ་ན་དེ་ཡིན་དུས་གཟུགས་ཀྱི་འདོད་ཆགས་དང་མ་བྲལ་བའི་ཕྱིར་མི་འོང་གིས། འབྲས་གནས་ཙམ་པོ་བ་དང་དགྲ་བཅོམ་པ་འབྲས་བུ་ཐོབ་པ་དེའི་ཚེ་ན། སྤངས་པ་མང་པོ་ཡོད་བཞིན་དུ་ཡོངས་ཤེས་གཅིག་ཏུའང་རེ་རེ་ཁོ་ན་ཇི་ལྟར་འགྱུར་ཞེ་ན། ད་དེ་རེད་ད། ད་ཡོངས་ཤེས་སྡོམ་པ་འདིར་ད། འདི་ཡང་ནས་ང་ཡོངས་ཤེས་སྡོམ་ཚུལ་ག་རེ་རེད་ཟེར་ན། གང་ལས་འདོད་ཆགས་བྲལ་བ་དང་འབྲས་བུ་ཐོབ་ཅིང་དེ་དག་སྡོམ་ཟེར་དེ་རེད་ད། གཟུགས་ཀྱི་འདོད་ཆགས་དང་མ་བྲལ་བའི་ཕྱིར་མི་འོང་དང་། དགྲ་བཅོམ་པ་ཐོབ་པའི་ཚེ་ནས། གཟུགས་ཀྱི་འདོད་ཆགས་དང་མ་བྲལ་བའི་ཕྱིར་མི་འོང་འབྲས་བུ་ཐོབ་པ་དང་གཅིག་ཨ་ནི་ དགྲ་བཅོམ་པ་འབྲས་བུ་ཐོབ་པ་དེའི་ཚེ་ན། དཔེར་ན་གཟུགས་ཀྱི་འདོད་ཆགས་དང་མ་བྲལ་བའི་གི་ཕྱིར་མི་འོང་འབྲས་བུ་ཐོབ་འགྲོ་དུས། ཐུབ་དབང་སྤངས་པ་ཡོངས་ཤེས་དྲུག་པོ་དེ་ཐ་མལ་ཆོས་ལྡན་སྤངས་པའི་ཡོངས་ཤེས་ནི་སྡོམ་འདྲ་རེད། ཡོངས་ཤེས་མང་པོ་ཡོད་རེད་དེ་ཡིན་ནི་ག་ལ་སོང་། ཡོངས་ཤེས་གཅིག་མ་གཏོགས་འཇོག་གི་མ་རེད། མི་འཇོག་སྟེ། ཁམས་ལས་འདོད་ཆགས་བྲལ་བ་དང་འབྲས་བུ་ཐོབ་པའི་དེ་དག་སྡོམ་པའི་ས་དེ་རེད་འདུག་འདུག་ད་འདི་རེད་བཞག་ག་རེ་ཟེར། ཁམས་གསུམ་ལས་འདོད་ཆགས་དང་བྲལ་བའི་གྲོལ་བའི་ཕྱིར་དང་ཟེར་འོ་ན་འདུག་ཕྱིར་མི་འོང་དང་དེ་ག་དེ་ར་དགྲ་བཅོམ་པའི་འབྲས་བུ་ཐོབ་པའི་རྒྱུ་གཉིས་ཀྱིས་ཟེར་རྒྱུ་མཚན་གཉིས་ཀྱིས། སྤངས་པ་དང་ཡོངས་ཤེས་དེ་དག་བསྡོམས་ནས་ཐ་མལ་ཆོས་ལྡན་སྤངས་པ་དང་ཟེར་དུས། འབྲས་བུ་རིམ་གྱིས་པའི་ཕྱིར་མི་འོང་འབྲས་བུ་ཐོབ་ནས་དེ་རེད་བ། དེ་ཡིན་དུས་ཐུབ་དབང་སྤངས་པའི་ཡོངས་ཤེས་ཚང་མ་ཐ་མལ་ཆོས་ལྡན་སྤངས་པའི་ཡོངས་ཤེས་ནས་ཡང་བསྡོམས་འགྲོ་བར་བསྡོམས་ཏེ། རྒྱུ་མཚན་གཉིས་ཚང་ཡོད། ཁམས་ལས་འདོད་ཆགས་བྲལ་བ་དང་གཅིག་ཕྲ་མོ་ཁམས་ལས་འདོད་ཆགས་དང་བྲལ་ཏེ་ཐ་མལ་ཆོས་ལྡན་ལ་སྤངས་པའི་ཕྱིར་ཟེར་བ། ཨ་ནི་འབྲས་བུ་ཐོབ་སྟེ་ཕྱིར་མི་འོང་འབྲས་བུ་ཐོབ་པའི་ཕྱིར། རྒྱུ་མཚན་གཉིས་ཚང་ཡོད་སྒོ་ནས་ཐ་མལ་ཆོས་ལྡན་སྤངས་པའི་ཡོངས་ཤེས་བསྡོམས་འགྲོ་གི་རེད། ད་དེ་འདྲའི་གི་འབྲས་བུ་རིམ་གྱིས་པའི་ཕྱིར་མི་འོང་དེ་གི་གཟུགས་ཀྱི་ཟག་པ་ཟད་འགྲོ་གི་རེད། གཟུགས་ཀྱི་ཟག་པ་ཟད་འགྲོ་དུས་ལ་ཡང་། གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་དང་ཐ་མལ་ཆོས་ལྡན་སྤངས་པའི་ཡོངས་ཤེས་གཉིས་ལོགས་ཀ་ཡོད་རེད། སྡོམ་གི་རེད་པས་ཟེར་ན། སྡོམ་གི་མ་རེད་ཟེར་བ་རེད། དེ་ལ་མི་སྡོམ་དེ་ག་རེ་རེད། ཁམས་ལས་འདོད་ཆགས་དང་བྲལ་བ་རེད་བ་ཟེར་ན། འབྲས་བུ་ཟད་ཐུབ་ཡོད་མ་རེད་བ། འབྲས་བུ་རིམ་གྱིས་པའི་ཕྱིར་མི་འོང་དེ་གིས་གཟུགས་ཀྱི་ཟག་པ་ཟད་འགྲོ་དུས་ག་རེ་རེད། རྒྱུ་མཚན་གཅིག་མ་གཏོགས་ཚང་གི་ཡོད་མ་རེད། ཁམས་ལས་འདོད་ཆགས་དང་བྲལ་བ་རེད། འདོད་ཆགས་དང་བྲལ་ཏེ་གཟུགས་ཁམས་ལས་འདོད་ཆགས་དང་བྲལ་བའི་ཕྱིར། ད་འབྲས་བུ་ཐོབ་ཞེས་ཟེར་ཡ་དེ་འབྲས་བུ་ཐོབ་ཡོད་ཕྱིར། ཕྱིར་མི་འོང་འབྲས་བུ་ཐོབ་ཏུ་ཡོད་པའི་ཕྱིར་ཟེར་ན་ཐོབ་ཏུ་ཡོད་པ་ལ་ལབ་གི་མ་རེད། ཕྱིར་མི་འོང་འབྲས་བུ་ཟད་ཐུབ་མ་རེད་བ། ཕྱིར་དང་མི་ཐོབ་པ་ཡིན་སོང་ཙང་། འོ་འབྲས་བུ་རིམ་གྱིས་པའི་ཕྱིར་མི་འོང་དེ་གིས་གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་ཐོབ་འགྲོ་དུས་ཁོའི་རྒྱུད་ལ་ཡོངས་ཤེས་གཉིས་ཡོད་རེད། ཐ་མལ་ཆོས་ལྡན་སྤངས་པའི་ཡོངས་ཤེས་དང་གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་གཉིས་ཡོད་རེད། དེ་འདྲའི་གི་ཡོངས་ཤེས་གཉིས་དང་ལྡན་མཁན་གྱི་ཕྱིར་མི་འོང་དེ་གིས་དགྲ་བཅོམ་པ་འབྲས་བུ་ཐོབ་འགྲོ་དུས། ཨ་ནི་ཟག་པ་ཀུན་ཟད་ཀྱི་ཡོངས་ཤེས་གཅིག་སྡོམ་འགྲོ་གི་རེད། ད་ཡོངས་ཤེས་གསུམ་གཅིག་སྡོམ་ཚར་སོང་། སྡོམ་སྟེ། ཁམས་ལས་འདོད་ཆགས་དང་བྲལ་བ་དང་། ཨ་ནི་འབྲས་བུ་ཟད་དུ་ཐོབ་ཡོད་ཐོབ་སྟེ་དགྲ་བཅོམ་པའི་འབྲས་བུ་ཐོབ་ཡོད་ཟེར་ཡ་དེ་རེད་འདུག་ད་དེ་ནང་དེ་མི་ཁྱེད་རང་ལྟ་ཞོག་ད་འདི། འདི་ཞེ་དྲག་ཞེ་དྲག་དྲན་ཡ་གལ་མི་འདུག་དེ་ལ་དུས་སམ་དེ། ཕྱི་མ་དེ། ཟག་པ་ཀུན་ཟད་ཡོངས་ཤེས་རེ་རེར་བཞག་གོ་ཟེར་སོང་། ཐ་མལ་ཆོས་ལྡན་སྤངས་པའི་ཡོངས་ཤེས་གཅིག་དང་། ཟག་པ་ཐ་མལ་ཆོས་ལྡན་སྤངས་པའི་ཡོངས་ཤེས་དེ་ཕྱིར་མི་འོང་འབྲས་བུ་ཐོབ་པ་དེའི་ཡོངས་ཤེས་གཅིག་ལ་བཞག་སྟེ། རྒྱུ་མཚན་གཉིས་དེ་ཚང་ཡོད། དེ་འདྲ་ཡི་ཕྱིར་མི་འོང་དེ་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་དུས་ཟག་པ་ཀུན་ཟད་ཡོངས་ཤེས་གཅིག་ཏུ་བཞག་སྟེ། རྒྱུ་མཚན་གཉིས་གཉིས་ཚང་ཡོད་ཕྱིར་ད་ལ་ཡ་དེ་ལ་དགོས་ད། ཁམས་ལས་འདོད་ཆགས་འབྲས་བུ་དེ་དག་སྡོམ། ཟག་པ་ཀུན་ཟད་ཡོངས་ཤེས་རེ་རེར་བཞག་གོ། རྒྱུན་ཞུགས་དང་ཕྱིར་འོང་ལ་ནི་ཞེས་དང་། འབྲས་བུ་ཐོབ་པ་ཡོད་ཀྱང་། ད་ད་གིན་ང་ཚོ་དེ་ཡིན་པ་འབྲས་བུ་རིམ་གྱིས་པའི་གི་རྒྱུན་ཞུགས་ཐོབ་འགྲོ་དེ་ཡང་འདྲ། འབྲས་བུ་རིམ་གྱིས་པའི་ཕྱིར་འོང་འབྲས་བུ་ཐོབ་པའི་ཁ་ཐོག་ལ་ཡོངས་ཤེས་དྲུག་དང་ལྡན་དུ་ཡོད་རེད། ཁོ་ཚོ་ལ་ཡོངས་ཤེས་ཐུན་མོང་མ་ཡིན་པའི་ཡོངས་ཤེས་དྲུག་པོ་དེ་སྡོམ་ཡོད་མ་རེད། ད་གིན་གཅིག་པ་ར་ཕྱིར་མི་འོང་འབྲས་བུ་ཐོབ་རེ་སྡོམ་གི་འདུག་བ། དགྲ་བཅོམ་པ་འབྲས་བུ་ཐོབ་རེ་སྡོམ་གི་འདུག་བ་ཟེར་ན་ཁྱབ་པ་ཡོད་མ་རེད། དེ་ལ་ཡང་རྒྱུ་མཚན་གཉིས་ཚང་གི་ཡོད་རེད། འབྲས་བུ་རིམ་གྱིས་པའི་ཕྱིར་འོང་དང་འབྲས་བུ་རིམ་གྱིས་པའི་གི་རྒྱུན་ཞུགས་དང་ཡང་ག་ལ་སོང་། འོ་དེ་བྱས་ནས་རང་རང་གི་འབྲས་བུ་ཐོབ་ནས་ཡོངས་ཤེས་སྡོམ་ལབ་དགོས་མི་སྡོམ་སྟེ། རྒྱུ་མཚན་གཉིས་ཀྱི་ནང་ག་རེ་ཚང་དེ་ཡོད་མ་རེད། ཁམས་ལས་འདོད་ཆགས་དང་བྲལ་བ་རེད་དེ་ཡོད་མ་རེད། འབྲས་བུ་ཐོབ་དེ་ཡོད་རེད། ཟད་ཐོབ་རེད། ཡིན་ནའི་ཁམས་ལས་འདོད་ཆགས་དང་བྲལ་ཡོད་མ་རེད། ཁམས་གསུམ་གང་ཡང་འདོད་ཆགས་དང་བྲལ་མེད་ཨང་། བྱས་ཙང་དེ་ཡིན་སོང་ཡོངས་ཤེས་དྲུག་དང་ལྡན་པ་རེད། རྒྱུན་ཞུགས་དང་ལན་གཅིག་ཕྱིར་འོང་ལ་ནི་འབྲས་བུ་ཐོབ་པ་ཡོད་ཀྱང་། ཁམས་ལས་འདོད་ཆགས་དང་བྲལ་བ་མེད་པའི་ཕྱིར་དང་། འོ་འདུག་ཟེར། གཟུགས་ཀྱི་འདོད་ཆགས་དང་བྲལ་བའི་ཕྱིར་མི་འོང་། ད་དེ་གའི་དེར་ད་གའི་འདིར་འདི་ཡང་གལ་ཆེན་པོ་གཅིག་རེད་ཤག་གཟུགས་ཀྱི་འདོད་ཆགས་དང་བྲལ་བའི་ཕྱིར་མི་འོང་ལ། ཁམས་ལས་འདོད་ཆགས་དང་བྲལ་བ་ཡོད་ཀྱང་ཟེར་ནས་ད་ད་ས་དང་དེར་ད། འབྲས་བུ་རིམ་གྱིས་པའི་ཕྱིར་མི་འོང་དེ་ཆོས་ཅན། ཁྱོད་གཟུགས་ཀྱི་འདོད་ཆགས་དང་བྲལ་བ་དེའི་ཚེ་ན། རེད་བ། ཨ་ནི་ག་རེ། དེ་ལ་ཡོངས་ཤེས་མིང་ག་རེ་བཏགས་རེད། གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་དང་ཐ་མལ་ཆོས་ལྡན་སྤངས་པའི་ཡོངས་ཤེས་གཉིས་དེ་སྡོམ་པར་ཐལ། ད་ཟེར་དེ་སྡོམ་ར་གོ་སོང་སྡོམ་པར་ཐལ། རྒྱུ་མཚན་གཉིས་དེ་ཚང་ཡོད་ཕྱིར། དེ་འདྲ་པོ་འདུག་བ། ཚང་བར་ཐལ། ཁམས་ལས་འདོད་ཆགས་དང་བྲལ་དུ་ཡོད་རེད་བ། དེ་ཚང་དུ་ཡོད་རེད་བ། འབྲས་བུ་ནི་ཐོབ་དུ་ཡོད་པའི་ཕྱིར་ལབ་དུས། ད་དེ་ལ་འབྲས་བུ་ཟེར་འབྲས་བུ་ཐོབ་པ་ལ་རྒྱག་གི་མ་རེད། འབྲས་བུ་ཐོབ་ཡོད་མ་རེད། ཐོབ་མེད་དེ། འབྲས་བུ་ཟད་ཐོབ་དགོས་ཨ་ལ། འབྲས་བུ་ཐོབ་པ་ཟེར་འབྲས་བུ་ཟད་ཐོབ་དགོས་ཨ་ལ། ཁོ་ཕྱིར་འོང་གི་འབྲས་བུ་ཐོབ་པ་སྟེང་ད་ག་རང་རེད་བ། ལན་འདི་བརྒྱབ་དང་འདི་ཡང་སོ་སོ་གསལ་ཁ་ཞིག་སྟོན་དགོས་འདུག་གཟུགས་ཀྱི་འདོད་ཆགས་དང་བྲལ་བའི་ཕྱིར་མི་འོང་ལ། ཁམས་ལས་འདོད་ཆགས་དང་བྲལ་བ་ཡོད་ཀྱང་། འབྲས་བུ་ལྷག་མེད་ཐོབ་པ་མེད་པའི་ཕྱིར་དང་། འོ་ན་འདུག་ཟེར། ལྷག་མེད་ཟད་ཐོབ་ཅིག་ལབ་དགོས་འདུག་བ། མེད་པའི་ཕྱིར་དང་། འབྲས་བུ་ལྷག་མེད་ཐོབ་པ་མེད་པའི་ཕྱིར་ལབ་དུས་ཡང་ལྷག་ཕྱིར་ནི་ཐོབ་པ་མེད་ངེས་ཀྱི་ལབ་ཀྱི་ཡིན་ན། ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་དུས་ཡང་། རྒྱུ་མཚན་གཉིས་པ་དེ་མ་ཚང་བར་ཐལ། འབྲས་བུ་ལྷག་མེད་ཐོབ་པ་མ་ཡིན་པའི་ཕྱིར། ཞེས་ཏེ་རང་རང་གི་འབྲས་བུ་དེ་རེད་བ། དགྲ་བཅོམ་པའི་འབྲས་བུ་དེ་སྔར་མེད་པ་གསར་དུ་ཐོབ་པ་མ་རེད་བ། མ་རེད་དེ། དགྲ་བཅོམ་པ་ལ་སྔར་མེད་པ་གསར་དུ་ཐོབ་པ་རེད་བ། ད་གིན་ཕྱིར་མི་འོང་དེ་ལ་ ལྷག་མེད་པ་ཟེར་ཐོབ་པ་མ་རེད། ཁོ་ལྷག་ཡོད་བཞིན་དུ་ཐོབ་པ་རེད། དེ་ལབ་དགོས་འདུག་སྤྱིར་བཏང་འབྲས་བུ་ལྷག་མེད་ཐོབ་པ་སྐད་ཆ་དེ་རེད་མི་འདུག་རང་རང་གི་འབྲས་བུ་ལབ་དགོས་འདྲ་ཅིག་འདུག་འབྲས་བུ་ལྷག་མེད་ཐོབ་པ་མེད་པའི་ཕྱིར་དང་། འོ་དེ། གཞན་དག་ལ་ནི་གཉིས་ཀ་མེད་པའི་ཕྱིར། འོ། ད་གཞན་དག་ལ་ནི་ཟེར་དུས་ག་རེ་རེད། ད་གིན་ང་ཚོ་མཐོང་ལམ་གྱི་སྐབས་སུ། རེད་བ། མཐོང་ལམ་གྱི་སྐབས་སུ་བཞག་ཡ་རེད་བཞག་མཐོང་ལམ་གྱི་སྐབས་སུ། ཁམས་ལ་འདོད་ཆགས་དང་བྲལ་བ་ནི་ཡོད་མ་རེད། ཟེར་དགོས་མི་འདུག་ད། རེད་བ། འབྲས་བུ་ནི་ཟེར་ཐོབ་པ་ཡོད་མ་རེད། བྱས་ཙང་དེ་མེད་པ་ཡིན་སོང་ཙང་མྱོང་བྱེད་སྡོམ་ཡ་ཡོད་མ་རེད། འོ་ན་དེ། ཡ་འདི་གནད་འགག་ཅིག་རེད་འདུག་བ། ཁམས་ལ་འདོད་ཆགས་བྲལ་བ་ནི་འབྲས་བུ་ཐོབ་ཅིང་འདི་དག་སྡོམ་ཟེར་ཡ་ཁ་ཐོག་གི་ཆོས་དང་མྱོང་བྱེད་སྡོམ་ཚུལ་ད། འོ་ན་འདི་གི་རེད་ཤག་ད་མྱོང་བྱེད་གཏོང་ཚུལ་རེད་ཡ། ད་མ་ཀློག་བཞག་འགྲིག་གི་འདུག་ད་སྡོམ་ཚུལ་དེ་མྱོང་བྱེད་ཐོབ་ཚུལ་དེ་ཚོ་མགོ་ཚོས་ཚར་དུས་ད་འདི་ནས་ཕར་གཏོང་ཚུལ་ལས་སླ་བ་ཡོད་རེད། ཡང་གང་ཞིག་མྱོང་བྱེད་དུ་ཞིག་གཏོང་བའང་ཐོབ་པ་ཡོད་ཅེ་ན། ལ་ལ་གཅིག་གཉིས་ལྔ་དང་དྲུག་ད་མྱོང་བྱེད་ག་ཚོད་ཐོབ་པ་ཡོད་རེད། ག་ཚོད་གཏོང་པ་ཡོད་རེད་ཟེར་ན། ལ་ལ་གཅིག་གཅིག་མྱོང་བྱེད་གཅིག་གསར་དུ་ཐོབ་པ་ཡོད་ཀྱང་ཡོད་པ་དང་། གཉིས་གསར་དུ་ཐོབ་པ་ཡོད་པ་དང་། ལྔ་གསར་དུ་ཐོབ་པ་ཡོད་པ་དང་། དྲུག་གསར་དུ་ཐོབ་པ་ཡོད། ལ་ལ་གཅིག་གཉིས་ལྔ་དང་དྲུག་གཏོང་སྟེ་ཐོབ་པ་ལྔ་མིན་ནོ། དེ་རེད་པས། གཏོང་སྟེ། ཨ་ལས་གཏོང་པ་དེ་རེད་དོ། གཅིག་གཏོང་པ་ཡོད། གཉིས་གཏོང་པ་ཡོད། ལྔ་གཏོང་པ་ཡོད། དྲུག་གཏོང་པ་ཡོད། ད་ད་གིན་གཅིག་ཐོབ་མཁན་ཚང་མ་ག་པར་བཏང་དགོས་འདུག་ཨོ། འབྲས་བུ་རིམ་གྱིས་པའི་ཕྱིར་མི་འོང་འབྲས་བུ་ཐོབ་འགྲོ་དུས་ཐ་མལ་ཆ་མཐུན་གྱིས་སྤངས་པའི་ཡོངས་ཤེས་དེ། ཨ་ནི་ག་རེ་རེད། གཅིག་ཐོབ་ཏུ་ཡོད་བ། ད་དེ་ཡང་ག་རེ་རེད། ཨོ་རེད། དེ་ལས་ཉམས་འགྲོ་དུས་ཡང་ག་རེ་རེད། གཅིག་གཏོང་པ་རེད་བ། དེ་ལས་ཉམས་འགྲོ་དུས། ཡོངས་ཤེས་གཅིག་གཏོང་འདྲ་རེད། ཐ་མལ་ཆ་མཐུན་གྱིས་སྤངས་པའི་ཡོངས་ཤེས་ཕྱིར་མི་འོང་འབྲས་བུ་ལས། ག་རེ་ཕྱིར་མི་འོང་འབྲས་བུ་ལས་ཉམས་འགྲོ་དུས་ག་རེ་རེད། ཐ་མལ་ཆ་མཐུན་གྱིས་སྤངས་པའི་ཡོངས་ཤེས་གཏོང་འདྲ་རེད། གཏོང་ནས་ནི་ཡོངས་ཤེས་དྲུག་མངོན་དུ་གྱུར་འགྲོ་རོ། གཅིག་གཏོང་པ་རེད་བ། ད་གཉིས་གཏོང་པ་དེ། ག་རེ་རེད། ད་གིན་ཕྱིར་མི་འོང་དེ་གི་གཟུགས་ཀྱི་ཟག་པ་ཟད་ནས་རེད་བ། དེ་རེད་བ། གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་གཉིས་ཐོབ་ཏུ་ཡོད་རེད་བ། དེ་ཡང་འབྲས་བུ་ལས་ཉམས་འགྲོ་དུས་གཉིས་གཏོང་འགྲོ་རོ། ཕྱིར་མི་འོང་འབྲས་བུ་དེ་ན་ལ་ཡང་ཡོངས་ཤེས་གཉིས་ཀ་གཏོང་འགྲོ་རོ། གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་དང་ཐ་མལ་ཆ་མཐུན་གྱི་ཡོངས་ཤེས་གཉིས་གཏོང་འགྲོ་རོ། འདུག་ད་ལྔ་གཏོང་མཁན་དེ་ག་རེ་བྱ་ཟེར་ན། ད་ད་གིན་དེ་རེད། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་། རེད་བ། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་ཐོབ་འགྲོ་དུས། 16་པ་ལམ་རྗེས་ཤེས་སྐབས་སུ་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་ཐོབ་འགྲོ་དུས། ཐོག་མ་མེད་པ་ཡོངས་ཤེས་དང་པོ་ལྔ་པ་གཏོང་འགྲོ་རེད། དྲུག་གཏོང་ཟེར་ཡ་མི་འདུག་བ། ཁོ། ལམ་འཕགས་པ་ཐོག་མ་མེད་པ་ཡོངས་ཤེས་ཁོ་གསར་དུ་ཐོབ་པ་རེད་བ། དེ་གཏོང་ལབ་ཡ་ཡོད་མ་རེད། ཡིན་ནའི་ལམ་ཐོག་མ་མེད་པ་ཡོངས་ཤེས་ཐོབ་ཀྱང་། ཡོངས་ཤེས་གཉིས་ལྡན་གི་མ་རེད། ཁོ་གཉིས་ཐ་མལ་ཆ་མཐུན་གྱི་ཡོངས་ཤེས་གཏོང་འགྲོ་གི་རེད་དེ་བྱས། ད་དེ་ལ་ག་རེ་གཏོང་བ་རེད་ཟེར་དུས། ཐོག་མ་མེད་པའི་ཡོངས་ཤེས་དང་པོ་ལྔ་པ་དེ། 16་པ་ལམ་རྗེས་ཤེས་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་། 16་པ་ལམ་རྗེས་ཤེས་ཐོབ་པ་དེའི་ཚེ་ན། ཐོག་མ་མེད་པའི་ཡོངས་ཤེས་ལྔ་གཏོང་འདྲ་སོང་། རེད་བ། དེ་རེད། ད་ལྟ་འགྲིག་སོང་། ད་དྲུག་གཏོང་མཁན་དེ། ད་འབྲས་བུ་རིམ་གྱིས་པའི་ཕྱིར་འོང་དེ་རེད་ད། རེད་བ། འབྲས་བུ་རིམ་གྱིས་པའི་ཕྱིར་འོང་དེ་ལ་ག་ཚོད་ཡོད་རེད། ཐོག་མ་མེད་པའི་ཡོངས་ཤེས་གསུམ། ཐོག་མ་མེད་པའི་ཡོངས་ཤེས་དྲུག་ཀ་ཡོད་རེད་བ། ཡོད་རེད་བ། འོ་དེ་གི་ཨ་ནི་ག་རེ་རེད། འོ་འབྲས་བུ་རིམ་གྱིས་པའི་ཕྱིར་འོང་ཟེར་བ་རེད། འོ་འབྲས་བུ་རིམ་གྱིས་པའི་ཕྱིར་འོང་དང་ད་གང་ཅི་རྒྱུན་ཞུགས་གཉིས་ཀ་ལབ་བཞག་འགྲིག་གི། གང་ལྟར་ཀྱང་ཕྱིར་མི་འོང་འབྲས་བུ་ཐོབ་པ་དེ་ཡི་ཚེ་ན། འོ་ཐོག་མ་མེད་པའི་ཡོངས་ཤེས་དྲུག་པོ་དེ་སྟོངས་ནས་ཐ་མལ་ཆ་མཐུན་གྱིས་སྤངས་པའི་ཡོངས་ཤེས་གཅིག་ནང་སླེབས་པ་རེད་བ། བསྡོམས་པ་རེད་བ། འོ་ལ་ལ་གཅིག་གཉིས་ལྔ་དང་དྲུག་སྟོངས་ཏེ། ད་གཅིག་སྟོངས་པ་ཁྱད་ཞུགས། ཁྱེད་ཚོ་ཐོབ་ཚུལ་ལ་རྒྱག་ཐུབ་ན། སྟོང་ཚུལ་གོ་ལས་སླ་པོ་ཆགས་ན་དེ་གི་སུ་ཨ་ལོ་རྒྱག་ཡ་རེད་འདུག་གཅིག་སྟོངས་པ། གཉིས་སྟོངས་པ། ལྔ་སྟོངས་པ། དྲུག་སྟོངས་པ་ཡོད། ད་ལྔ་ཐོབ་པ་མེད། དེ་གི་གཅིག་ཐོབ་པ་ཡོད་བ། གཉིས་ཐོབ་པ་ཡོད་བ། དྲུག་ཐོབ་པ་ཡོད་བ། ཡོད་རེད་བ། ཡོད་རེད་བ། དེ་བར་དུ་ཡོད་ཅི། ད་ག་རེ་མེད་རེད་ཟེར་དུས། ལྔ་ཐོབ་པ་ཅིག་ཡོད་མ་རེད། ད་དེ་རེད་ད། དེ་ཡང་ད་མ་ཀློག་བྱ་ཞུ། ལ་ལ་ནི་ཡོངས་ཤེས་གཅིག་སྟོངས་ཏེ། ད་ནི་དགྲ་བཅོམ་ལས་ཉམས་ནས། ཧ་རི་ཡོངས་ཤེས་ཐ་མ་གཅིག་པུ་དང་ལྡན་པ་སྟེ་དེ་ཉིད་སྟོངས་པའི་ཕྱིར་དང་། དེ་གི་ང་ཚོ་དེ་རེད་བ། དགྲ་བཅོམ་པའི་འབྲས་བུ་ཐོབ་ནས་དེ། ཟག་པ་ཀུན་ཟད་དེ་ཐོབ་ནས་ཡང་ཆུ་དེ་དགྲ་བཅོམ་པའི་འབྲས་བུ་ལས་ཉམས་པ་ད་ཞེ་དྲག་མ་བཤད་དགོས་རེད་བ། དགྲ་བཅོམ་པའི་འབྲས་བུ་ལས་ཉམས་འགྲོ་དུས། ཟག་པ་ཀུན་ཟད་ཡོངས་ཤེས་སྟོངས་འདྲ་རེད། སྟོངས་ནས་ནི་གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་དང་ག་རེ། ཐ་མལ་ཆ་མཐུན་གྱིས་སྤངས་པའི་ཡོངས་ཤེས་གཉིས་མངོན་དུ་ཕྱོགས་ནས་རོ། འདུག་སེ། ཐ་མ་གཅིག་པུ་ལྡན་པ་དེ་ཉིད་སྟོངས་པའི་ཕྱིར་དང་། དེ་བཞིན་དུ་གཟུགས་ཀྱི་འདོད་ཆགས་དང་མ་བྲལ་བའི་འཕགས་པའི་ཕྱིར་མི་འོང་འདོད་པ་ལ་འདོད་ཆགས་དང་བྲལ་བ་ལས་ཉམས་སོང་ན། བདུན་པ་གཅིག་པུ་སྟོངས། ད་དེ་གའི་འབྲས་བུ་རིམ་གྱིས་པའི་ཕྱིར་མི་འོང་ལས་ཉམས་འགྲོ་དུས་ད་དེ་གའི་དེར་ད། ཨ་ནི་ཐ་མལ་ཆ་མཐུན་གྱིས་སྤངས་པའི་ཡོངས་ཤེས་གཅིག་པུ་སྟོངས་པ། རེད་བ། ལ་ལ་ནི་གཉིས་སྟོངས་པ་སྟེ། ཕྱིར་མི་འོང་གི་གཟུགས་ཀྱི་འདོད་ཆགས་དང་བྲལ་བའི་འདོད་པའི་ཉོན་མོངས་ད་དེ་གའི་དེ་རེད། དེ་འདྲའི་འབྲས་བུ་རིམ་གྱིས་པའི་ཕྱིར་མི་འོང་དེ་གའི་གཟུགས་ཀྱི་ཟག་པ་ཡང་ཟད་པའི་ཡོངས་ཤེས་ཐོབ་ཏུ་ཡོད་ན། ཨ་ནི་དེ་གི་འབྲས་བུ་ལས་ཉམས་འགྲོ་དུས་གཉིས་སྟོངས་པ་རེད། ཐ་མལ་ཆ་མཐུན་གྱིས་སྤངས་པའི་ཡོངས་ཤེས་དང་གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་གཉིས་ སྟོང་འགྲོ་རེད་བ། རྒྱུན་ཞུགས་ལ་འབྲས་བུ་དང་ཕྱིར་འོང་འབྲས་བུ་ཐོབ་འགྲོ་རེད་ཁོ། ད་རྒྱུན་འབྲས་བུ་གནས་འགྲོ་རེད། འོ་ད་ད་གིན་བྱས་ཙང་ང་ཚོ་དེ་ག་རེ་ཟེར་དགོས། འབྲས་བུ་རིམ་གྱིས་པའི་ཕྱིར་མི་འོང་དེ་གིས་གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་ཐོབ་འགྲོ་དུས། ཡོངས་ཤེས་སྡོམ་ཟེར་ཡ་མི་འདུག་ཨ། སྡོམ་ལབ་པ་ཡིན་ན་གཉིས་སྟོང་པ་དེ་བཞག་ཐུབ་ཀྱི་ཡོད་མ་རེད་ད། དེ་འདྲ་གི་སྡོམ་མེད་པ་ཁོ་ལ་གཉིས་ཡོད་པ་ཡིན་དེའི་འབྲས་བུ་ལ་མྱང་འགྲོ་དུས་གཉིས་དང་གཉིས་སྟོང་འགྲོ་གི་རེད་ཟེར་ད། ལ་ལ་ནི་གཉིས་སྟོང་སྟེ་ཕྱིར་མི་འོང་གཟུགས་ཀྱི་འདོད་ཆགས་དང་བྲལ་བའི་འདོད་པའི་ཉོན་མོངས་མངོན་དུ་བྱས་ཏེ། ཞེས་དང་མྱངས་པའང་དེས་དགྲ་བཅོམ་པ་ཐོབ་སོང་ན་ཡང་དགྲ་བཅོམ་པ་ཡར་ཐོབ་ནས། ཐ་མ་ཆོས་ལྡན་གྱི་དབང་པོ་ཡོངས་ཤེས་གཟུགས་ཀྱི་ཟག་པ་ཡོངས་ཤེས་གཉིས་སྟོང་བྱེད། མར་འབྲས་བུ་ལ་མྱངས་སོང་ན་ཡང་གཉིས་སྟོང་བྱེད་གཅིག་པ་བྱེད། ཐོབ་པ་དང་བདུན་པ་དང་བརྒྱད་པ་གཉིས་སྟོང་བའི་ཕྱིར་རོ། ལ་ལ་ནི་ཁ་ཅིག་ནི་ལྔ་སྟོང་སྟེ་ད་ལྔ་སྟོང་ངེས་དུ་ཞོག་ཟེར་ན། ཆགས་བྲལ་སྔོན་འགྲོ་ད་ད་གི་དེ་ཡིན་པ། སྐད་ཅིག་མ་16་ལམ་རྗེས་ཤེས་ལ་ཐོབ་པ་དེ་དག་གི་ད་གི་ང་ཚོ་ལབ་བསྡད་དེ་རེད། ཆགས་བྲལ་སྔོན་འགྲོ་སྐད་ཅིག་མ་ནི་ག་16་པ་ལམ་རྗེས་ཤེས་ཐོབ་པ་ན། འདོད་པའི་ཐོབ་པ་མེད་པའི་ཡོངས་ཤེས་གསུམ་དང་ཁམས་གོང་མ་ཐོབ་པ་མེད་པའི་ཡོངས་ཤེས་གཉིས་ཏེ་ལྔ་སྟོང་པའི་ཕྱིར་དང་། བྱས་ཙང་ད་ལྔ་སྟོང་བ་རེད་མ་གཏོགས་ལམ་ཐོབ་པ་ཁམས་གོང་མའི་ལམ་ཐོབ་པ་ཡོངས་ཤེས་སྟོང་ཟེར་ཡ་མི་འདུག་བ། མ་སྟོང་སྟེ་ཟེར་དེ་ཐོབ་ཡིན་ཟེར་དེ་རེད་བ། དེ་ཁམས་གོང་མ་གཉིས་ཀྱི་ལམ་ཐོབ་པ་མེད་པའི་ཡོངས་ཤེས་ནི་མི་སྟོང་མེད་ཟེར་བ་ད་འདིར་འདི། ཁམས་གོང་མ་གཉིས་ཀྱི་ལམ་ཐོབ་པ་མེད་པའི་ཡོངས་ཤེས་ནི་མི་སྟོང་སྟེ། ཁོ་ཟེར་ཐོབ་རེད་བ་དེ་དེ་རེད་ཟེར་དེ་ཐོབ་པ་རེད་བ། འོ་ན་འདུག་སེ་གཞན་དང་པོ་ལྔ་པོ་དེ་ཐོབ་ཟིན་པ་རེད་བ། འོ་ད་འདིར། མི་སྟོང་མེད་ཅེས། ཁམས་ལ་འདོད་ཆགས་དང་བྲལ་བའི་ཕྱིར་དང་ད་རྒྱུ་མཚན་གཉིས་དེར་ཏེ། འབྲས་བུ་ཐོབ་པའི་ཕྱིར། དེ་གཉིས་ཀྱི་སྒོ་ནས་རྒྱུ་མཚན་གཉིས་ཀྱི་སྒོ་ནས་ཐ་མ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་ཀྱི་ནང་དུ་བསྡོམས་པའི་ཕྱིར། དེ་ལས་ཐ་དད་དུ་བཤད་དུ་མེད་དོ། ད་དེ་ག་དེར་འོ་དེ། ད་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་16་པ་ལམ་རྗེས་ཤེས་ཐོབ་པ་དེའི་ཚེ་ན། ཐ་མ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་དང་གཅིག་ཨ་ནི་ག་རེ་ཁམས་གོང་མའི་ལམ་ཐོབ་པ་མེད་པའི་ཡོངས་ཤེས་གཉིས་པོ་དེ་གཅིག་ཏུ་བསྡོམས་འགྲོ་རེད། ད་གཅིག་ཏུ་བསྡོམས་ཏེ་ད་ད་གིན་ལབ་པ་ནང་བཞིན་འབྲས་ཐོབ་གཅིག་སོང་བ་ཡིན་ཟེར། གཉིས་ཀ་ཟེར་ཐུབ་རེད་བ། ཐ་མ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་ཡང་གསར་དུ་ཐོབ་པ་རེད། ཨ་ནི་ག་རེ། ཁམས་གོང་མའི་ལམ་ཐོབ་པ་མེད་པའི་ཡོངས་ཤེས་གསར་དུ་ཐོབ་པ་གསར་དུ་ཐོབ་པ་རེད་དེ་ཡིན་ན་ཡང་དེ་གཉིས་ཀའི་ཡོངས་ཤེས་ཐོབ་པ་དེ་ག་ལ་སོང་། ཐོབ་པའི་ཐོབ་པ་དེ་གཅིག་ཏུ་སོང་བ་རེད། ཐོབ་པ་གཅིག་ཏུ་སོང་སྟེ། ཁམས་ལ་འདོད་ཆགས་དང་བྲལ་བ་དང་འབྲས་བུ་གསར་དུ་ཐོབ་ཡིན། རྒྱུ་མཚན་གཉིས་དང་ཡོངས་ཤེས་བསྡོམས་པའི་རྒྱུ་མཚན་གཉིས་དེ་རེད་བ། འོ་དེ་འདྲ་ལབ་དགོས་ཡིན་ས་རེད། ད་ང་འདི་ན་དེ་འདྲ་ཅིག་ག་ད་དེ་ད་ལྟ་རེད་ཡང་ལྟ་ཞོག་ད་འདི་མཛོད་ཟེར་མཁན་དེ་དྲན་པ་གསལ་ལ་མི་གསལ་ལ་ཡོང་བསྡད་ཀྱི་འདུག་ཐ་དད་དུ་བཤད་དུ་མེད་དོ། ད་དེ་ད་སྟངས་ཡང་ད་གི་དེ་བྱེད། ད་ལ་ལ། དྲུག་སྟོང་སྟེ་ད་དྲུག་སྟོང་ངེས་ནི་ཞོག་ཟེར་ན་འཕགས་པ་མཐར་གྱིས་པ། འོ་དེ། འབྲས་བུ་རིམ་གྱིས་པའི་ཕྱིར་འོང་སྟེ་ཟེར་བ་ད། འདོད་པ་འདོད་ཆགས་དང་བྲལ་བ་ན། ད་འདོད་པ་འདོད་ཆགས་བྲལ་བ་ནི་ཁོ་ཐ་མ་ཆ་མཐུན་ལྔ་སྤངས་འགྲོ་དུས་ཕྱིར་མི་འོང་འབྲས་བུ་ཐོབ་འདྲ་རེད། ཕྱིར་མི་འོང་འབྲས་བུ་ཐོབ་འགྲོ་དུས་བདུན་པ། ཐ་མ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་བདུན་པ་གཅིག་པུ་ཐོབ་ནི་ཡིན་སོང་ཙང་ལྷག་མ་ག་རེ་རེད། ཐོག་མ་མེད་པའི་ཡོངས་ཤེས་དྲུག་པོ་དེ་སྟོང་ཡིན། སྟོང་སྟེ་ཐ་མ་ཐོག་མ་མེད་པའི་ཡོངས་ཤེས་དྲུག་པོ་དེ་ཐ་མ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་ནང་ལ་ཐོབ་པ་གཅིག་ཏུ་སོང་ཡིན། སོང་སྟེ། ཁམས་ལ་འདོད་ཆགས་བྲལ་བ་དང་འབྲས་བུ་ཐོབ་པའི་ཕྱིར། ད་ར་སོང་། དེར་ད། ཐོབ་པ་ལྔ་མིན་ད་ལྔ་གསར་དུ་ཐོབ་པ་མི་འདུག་ད་དེར་ད། རེད་བ་དེ་རེད་བ། དྲུག་གསར་དུ་ཐོབ་པ་འདུག་བ། རེད་པས། འོ་ད་དེ་ཅི་ཡ། འོ་དྲུག་གསར་དུ་སྟོང་པ་ཡོད་རེད་བ། ཐོབ་པ་ཡོད་རེད་བ། ད་དེ་རེད་ལྔ་གསར་དུ་ཐོབ་པ་མེད་དེ། དེ་བཞིན་དུ་ཐོབ་པ་ནི་གཅིག་དང་གཉིས་དང་དྲུག་ཐོབ་པ་ཡོད་ཀྱི། ལྔ་ཐོབ་པ་ནི་ཡོད་པ་མ་ཡིན་ནོ་ཞེས་བྱའོ། རྒྱུ་མཚན་ག་རེ་ཟེར་ན། དེ་ལ་གཅིག་ཐོབ་པ་ནི་ད་ད་གིན་ལ་ཡ་དེ་མ་ཀློག་བྱ་འགྲིག་གི་མཐོང་ལམ་ལ་གནས་པ་ནི་ཀུན་འབྱུང་ལ་ཆོས་ཤེས་པའི་གནས་སྐབས་ན་སྔར་མེད་པ། དང་པོ་གཅིག་གཅིག་པུ་ཐོབ་པ་དང་ཟེར་བ། དེ་བཞིན་ད་ད་གིན་ང་ཚོ་ཡང་རྒྱུ་འགོ་ལ་བཙུགས་འོང་ཡང་འགོ་བཙུགས་འོང་ད། ག་རེ། ད་གིན་ང་ཚོ་ལ་ཡིན་པ་རྩ་བ་ཆོས་དང་ག་རེ་ཟེར། གཅིག་མིན་མཐོང་ལ་གནས་པ་ནི་ལྔ་ཡི་བར་དུ་ཡང་དག་ལྡན་ལ་ཡིན་པ། མཐོང་ལ་གནས་པ་ནི་ལྔ་ཡི་བར་དུ་ཡང་དག་ལྡན་ཟེར་ད་ད་ག་རང་ལྔ་ཡི་བར་དུ་ཐོབ་པ་ཡོད་དེ་རོ་ཁོ། གཅིག་ཐོབ་པ་གཉིས་ཐོབ་པ་ལྔ་ཐོབ་པ་ཡོད་དེ་རོ་ད་དེ། དེ་བཞིན་དུ་ཆགས་བྲལ་སྔོན་འགྲོ་གི་འདོད་པ་ལས་འདོད་ཆགས་དང་བྲལ་བ་ནས། ལམ་ལ་རྗེས་ཤེས་ཚེ་བདུན་པ་གཅིག་པུ་དང་། མཐར་གྱིས་པའི་གི་འདོད་པ་འདོད་ཆགས་དང་བྲལ་བའི་རྣམ་གྲོལ་གྱི་ལམ་འགོག་པ་ལ་ཡང་བདུན་པ་གཅིག་པུ། ཨ་ནི་གར་གཅིག་པུ་དང་། དགྲ་བཅོམ་པ་ཐོབ་པ་ནི་ཐ་མ་གཅིག་པུ་ཐོབ་བོ། ད་གཅིག་ཐོབ་པ་དེ་རེད་འདུག་གཉིས་ཐོབ་པ་དེ་ཞོག་ཟེར་ན་ད་གཅིག་ཐོབ་པ་དེ་ལ་མཚན་གཞི་གསུམ་ཐ་མ་བཞག་འདུག་ད་གཉིས་ཐོབ་པ་དེ་ག་རེ་བཞག་ཟེར་ན་གཟུགས་མེད་ལས་འདོད་ཆགས་དང་བྲལ་བའི་གཟུགས་མེད་ཀྱི་ཉོན་མོངས་ལས་མྱངས་ནས་མྱངས་པ་ན། ཨ་ནི་བདུན་པ་དང་བརྒྱད་པ་གཉིས་ཐོབ་བོ། ད་དེ་གི་ཕྱིར་མི་འོང་དེ་རེད་པས། འོ་དེ་རེད་བ། ད་དྲུག་ཐོབ་པ་དེ་ག་རེ་བཞག་ཟེར་ན། འཕགས་པ་ལ། མཐར་གྱིས་པ་ཕྱིར་མི་འོང་ལས་མྱངས་ནས་ད་ད་གི་དེ་རེད་འོ་དེ། ད་གི་ང་ཚོ། འབྲས་བུ་རིམ་གྱིས་པའི་ཕྱིར་མི་འོང་འབྲས་བུ་ཐོབ་འགྲོ་དེ་ལྔ་དྲུག་སྟོང་ནས། ཐ་མ་བརྒྱད་དང་ཡོངས་ཤེས་གཅིག་དང་ལྡན་པ་ཡིན་པ། ད་དེ་འདྲའི་གི་ཕྱིར་མི་འོང་འབྲས་བུ་ལས་མྱངས་འགྲོ་དེ་ཐ་མ་བརྒྱད་དང་ཡོངས་ཤེས་ལས་མྱངས་འགྲོ་དེ་ཡང་འཇུག་ཐོག་མ་མེད་པ་ཡོངས་ཤེས་དྲུག་དེ་ཡང་གསར་དུ་ཐོབ་འགྲོ་བ་རེད། འོ་དེ་ལ་གོ་དེ་རེད་ཤག་དྲུག་ཐོབ་པ་ནི་འཕགས་པ་ལ་མཐའ་གཅིག་པའི་ཕྱིར་མི་འོང་ལས་ཉམས་ན་ཡོངས་ཤེས་དང་པོ་དྲུག་ཐོབ་པ་ཡིན་ནོ། ད་འདི་རེད། ད་རྟགས་གསལ་གཉིས་པ་ག་རེ་བཏང་དགོས་རེད་ཟེར་ན་བ་ནི་ལྔ། ག་རེ་ཟེར་དགོས་རེད། ཐོབ་པ་ཡོད་པར་ཐལ། ཆགས་བྲལ་སྔོན་ད་གིན་འབྲས་བུ་རིགས་གཅིག་པའི་ཕྱིར་མི་འོང་འབྲས་བུ་ལས་ཉམས་ནས་ཨ་ནི་ག་རེ་ལབ་སོང་། འོ་ཕྱིར་འོང་འབྲས་བུ་ཐོབ་འགྲོ་དུས་ག་ལ་ད་གིན་ང་ཚོ་དྲུག་སྟོང་ག་ཟེར་དྲུག་སྟོང་ནས་གཅིག་ཐོབ་པ་ཡིན་པ། ད་གཅིག་དྲུག་སྟོང་ནས་གཅིག་དྲུག་སྟོང་ནས་གཅིག་ཐོབ་པ་རེད། འབྲས་བུ་རིགས་གཅིག་པ་ལ། དྲུག་སྟོང་ནས་གཅིག་ཐོབ་ཡོང་ནས་ད་ཁོ་གཅིག་སྟོང་ནས་དྲུག་ཡར་ཐོབ་པ་ཡང་ཨ་ལོ་ཡར་སྦྱིན་བར་མར་ལོག་ཡོང་དུས་གཅིག་སྟོང་ནས་དྲུག་སུ་ཐོབ་པ་རེད་བ། དེ་ནང་བཞིན་གྱི་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་དེ་ལ་ལྔ་སྟོང་ནས་གཅིག་ཐོབ་པ་ཡིན་པ། ཐོག་མ་སྤངས་པའི་ཡོངས་ཤེས་དང་པོ་ལྔ་སྟོང་ནས། ཨ་ནི་ཐ་མ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་དང་། ལམ་ཐོག་མ་སྤངས་པའི་ཡོངས་ཤེས་གཉིས་གཅིག་ཏུ་བསྡོམས་བྱས་ནས་ཐོབ་པ་ཡིན་པ། དེ་འདྲའི་གི་གཅིག་ཏུ་བསྡོམས་ནས་ཐོབ་པའི་གི་འབྲས་བུ་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ལས་ཉམས་འགྲོ་དུས། ད་གིན་གཉིས་སྟོང་ནས་ཕར་སྟོང་པ་དེ་གཅིག་ཕར་སྟོང་པ་དེ། ཐོག་མ་སྤངས་པའི་ཡོངས་ཤེས་ལྔ་པོ་དེ་སུ་ཐོབ་པ་ཡིན་པས་ལབ་པ་དང་། ད་ཚེ་དེ་བཏང་དེ་དེ་སྐབས་དུ། དེ་ལྟར་ཐོབ་ཡ་ཡོད་མ་རེད། ཉམས་ཡ་ཡོད་མ་རེད། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་ལས་ཉམས་ཡ་ཡོད་མ་རེད། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ལས་འབྲས་བུ་ལས་ཉམས་ཡ་ཡོད་ན། ཨ་ནི་ལྔ་ཐོབ་པ་དེ་ཡོང་གི་ཡོད་རེད་ཀྱ། རེད་བ། སྟོང་དེ་ཐོབ་པ་ལྔ་མེད་ནོ་ཟེར་དུས། སྟོང་དེ་ཐོབ་པ་ལྔ་མེད་ནོ། ལྔ་ཐོབ་པ་ཡོད་ཀྱང་ལྔ་སྟོང་པ་མེད་ལབ་རེད་བ། ལྔ་སྟོང་པ་ཡོད་པར་ཐལ། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་ལས་ཉམས་འགྲོ་དུས་ཏག་ཏག་བྱས་ནས། ཨ་ནི་ག་རེ་ལྔ་སུ་ཐོབ་འགྲོ་བའི་ཡིན་ལབ་ན། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་ལས་ཉམས་ཡ་ཡོད་མ་རེད། ཨ་ནི་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་ལས་ཉམས་ཡ་མེད་ན། འབྲས་བུ་རིགས་གཅིག་པའི་ཕྱིར་མི་འོང་འབྲས་བུ་ལས་ཉམས་ཡ་མེད་པར་ཐལ། མཚུངས་པས་ལབ་པ་དང་། ད་ལྟ་ཡིག་ཆུང་ལན་བརྒྱབ་ལ་མཚུངས་ཀྱི་མ་རེད་འདིར་ད། འོ་ན་ཆགས་བྲལ་སྔོན་འགྲོ་ཡི་ཐ་མ་ཆ་མཐུན་ལྔ་སྤངས་པས། སྤངས་པ་ལས་ཉམས་སོང་ན་བྱས་ན་དེ། དང་པོ་ལྔ་ཅི་ཡི་ཕྱིར་མི་ཐོབ་ཅེ་ན། ད་གིན་གཅིག་པ་ཡིན་པ་ཡར་ཐོབ་རེད་དུ་བཤད་ཚར་ཡིན་པ། དང་པོ་ལྔ་སྟོང་ནས། ཨ་ནི་ལམ་ཐོག་མ་སྤངས་པའི་ཡོངས་ཤེས་དང་ཐ་མ་ཆ་མཐུན་ལྔ་གཅིག་ཏུ་བསྡོམས་ནས་ཐོབ་པ་ཡིན་པ། ད་དེ་ཕར་སྟོང་འགྲོ་དུས་སུ་ལྔ་འདི་ཚོ་ཐོབ་ཡོང་གི་རེད། དེ་ག་རེ་བྱས་རེད་ཟེར་ན། དེ་རེད། དེ་ནི་ད་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་གི་འབྲས་བུ་དེ་ནི། ལམ་གཉིས་ཀྱིས་ཟེར་ཏེ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་གཉིས་ཀྱིས་ཐོབ་པའི་ཕྱིར། ཡོངས་སུ་ཉམས་པ་མི་སྲིད་དེ། ད་ད་གིན་དེར་ང་ཚོ་གལ་སྲིད་ལབ་བསྡད་དེ་རེད། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་དེ་ལ། འདོད་པའི་སྡུག་བསྔལ་ཐོག་མ་སྤངས་པའི་ཡོངས་ཤེས་གསུམ་པོ་དེ། རེད་བ། 16་པ་ལམ་རྗེས་ཤེས་ཟེར་གོ་མ་རེད་པས། 16་པ་ལམ་རྗེས་ཤེས་མ་ལབ་ད། འཇིག་རྟེན་པའི་སྒོམ་ལམ་ལ་བརྟེན་ནས་ཐོབ་པ་ཡོད་པ་དེ་ད་འདི་ལས་ཡིན་དགོས་འདུག་ཁ་སང་ང་ཚོ་ལབ་དེ་ཡིན་པ། བསམ་གཏན་དང་གཅིག་ལྔ་བརྒྱད་ཟེར་ཡ་དེ་ག་ཚོད་སླེབས་ཡོང་དུས་བྱས་ན། བསམ་གཏན་དང་གཅིག་ལྔ་ལབ་ཡོང་དུས་ལྔ་གི་འབྲས་བུ་དེ་ནང་ལོགས་ལ་ཡ་ག་རེ་ཕུད་པ་རེད་ཟེར་དུས། འདོད་པའི་ཐོག་མ་སྤངས་པའི་ཡོངས་ཤེས་གསུམ་དེ་ཕུད་པ་ཡིན་པ། ཧོ། རྒྱུ་མཚན་ག་རེ་རེད་ཟེར་དུས། ཁོ་བཟོད་པའི་འབྲས་བུ་མ་རེད། མ་ཡིན་ཏེ། ཁོ་འཇིག་རྟེན་པའི་སྒོམ་ལམ་གྱི་འབྲས་བུ་རེད། བྱས་ན་དེ་ཡིན་རེད། དེ་འདྲའི་གི་ག་རེ་ཟེར་སོང་། 16་པ་ལམ་རྗེས་ཤེས་ད་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་གི་འབྲས་བུ་དེ་ད་ལབ་དགོས་ཅི་ག་ལ་ག་ལབ་དགོས་རེད། ད་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་དེ་ཁོ་ཆགས་བྲལ་སྔོན་སོང་རོ། ཆགས་བྲལ་སྔོན་སོང་ཡིན་དུས་ཐ་མ་ཆ་མཐུན་ལྔ་སྤངས་ཚར་རོ། སྤངས་ཚར་དུས་དེ་འདྲའི་གི་འབྲས་བུ་16་པ་ལམ་རྗེས་ཤེས་ཐོབ་ཡོང་དུས་ག་རེ་ཡོངས་ཤེས་དེ་འཇིག་རྟེན་པའི་སྒོམ་ལམ་དང་འཇིག་རྟེན་ལས་འདས་པའི་མཐོང་ལམ་ཟེར་གོ་མ་རེད། གཉིས་ཀ་གིས་བརྟན་པར་བྱས་ནས་ཁོ་འབྲས་བུ་བརྟན་པོ་བཟོ་ཚར་ལབ་མཁན་ལབ་མ་ཟད་ད་དེ་རྗེས་ཚར་ཞིག་ཡ། དེ་ལབ་དགོས་མིན་འགྲོ་ཟེར་ན་ཞིག་འདུག་ཅེས། དེ་ནི་ལམ་གཉིས་ཀྱིས་ཐོབ་པའི་ཕྱིར། ཡོངས་སུ་ཉམས་པ་མི་སྲིད། མི་སྲིད་དོ་ལབ་དགོས་མཁན་འདྲ་ཅིག་མི་འདུག་མི་སྲིད་དོ། ད་འབྲས་བུ་རིགས་གཅིག་པ་ལ་དེ་ཉམས་པ་ཡོད་རེད། ཁོ་ལམ་གཉིས་ཀྱིས་བརྟན་པ་མ་རེད། ད་དེ་ཡང་ཞེ་དྲག་མ་གཏོགས་ལ་ཡང་གྲུབ་མཐའ་གོང་མ་བྱས་ན་ཕྱིར་འོང་དང་ཕྱིར་མི་འོང་འབྲས་བུ་ཉམས་པ་སྐད་ཆ་བཤད་ཀྱི་མ་རེད། དགྲ་བཅོམ་པའི་འབྲས་བུ་ཉམས་པ་སྐད་ཆ་བཤད་ཀྱི་མ་རེད། ཤེས་ཀྱི་བཤད་ཀྱི་མ་རེད། མི་ཤེས་ལབ་རོགས་ཡ། དགེ་འདུན་ཡོད་ཤེས་ག་དུ་ཡོད། ད་རྒྱུ་མཚན་དེས་ན་འོ་ད་འདིར་ལྔ་ཐོབ་པ་ནི་འགའ་ཡང་མེད་དོ། ཟེར་ད་འདིར། ལྔ་ཐོབ་པ་ཡོད་ན་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ལས་འབྲས་བུ་ལས་ཉམས་ཡ་ཡོད་ན་ལྔ་ཐོབ་པ་ཡོད་དགོས་རེད། ཁོ་ལྔ་སྟོང་ནས་བསྡོམས་པ་རེད་བ། དེ་ནང་བཞིན་ད་དེའི་འབྲས་བུ་ལས་ཉམས་སོང་ནས་ལྔ་སོ་ཡང་བསྐྱར་ཐོབ་དགོས་རེད་བ། དེ་ཡོད་དགོས་པ་ལས་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་ལས་ཉམས་པ་མེད་ཡིན་སོང་ཙང་དེས་ན་ག་རེ་ཟེར་སོང་། ལྔ་ཐོབ་པ་ནི་འགའ་ཡང་མེད་དོ་ཟེར་ཡ། ད་གནས་ལྔ་པ་ཚར་ནས་ད་མ་གཏོང་བར་སྲིད་ཀྱི་ཡིན་ས་རེད་བས། ཟག་བཅས་ལས་དང་ཡང་སྲིད་འགྲོགས་པ་ཡི། རྩ་བ་ཕྲ་རྒྱས་སྤང་བྱ་རྣམ་གཉིས་དང་། དེ་དག་སྤང་ཚུལ་སྤངས་པའི་འབྲས་བུ་སོགས། ནི་ཤེས་པར་འདོད་པས་གནས་འདི་མཉན་པར་གྱིས། ཆོས་མངོན་པའི་མཛོད་ཀྱི་ཚིག་ལེའུར་བྱས་པ་ལས། ཕྲ་རྒྱས་བསྟན་པ་ཞེས་བྱ་བའི་གནས་ལྔ་པའོ། ཆོས་མངོན་པའི་ཚིག་ལེའུར་བྱས་པ་ཕྲ་རྒྱས་བསྟན་པ་ད་ནི། རྩ་བ་དེ་ཡིན། ཕྲ་རྒྱས་བསྟན་པ། ཆོས་མངོན་པའི་མཛོད་ཀྱི་འགྲེལ་པ་དངོས་པོའི་སྐབས་སུ་དངོས་པོའི་རྒྱན་ལས་ཕྲ་རྒྱས་བསྟན་པའི་ཞེས་བྱ་བའི་གནས་ལྔ་པའི་བཤད་པའོ། ཟེར་ད་ང་ཚོ་མཛོད་གནས་ལྔ་པ་ཐབས་ཆག་ཅིག་འགྲོ་ཐུབ་ཟེར་ཡ། ད་ནི་བཞག་ཞིག